བཀྲ་ཤིས་བདེ་ལེགས། ད་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་ཅིག་ཤེས་རིག་དང་འབྲེལ་བ་ཡོད་པའི་སློབ་ཚན་འདི་སྒང་ལ་དོ་སྣང་བྱས་ཡོད་ན། གནས་ཚུལ་གསུམ་གལ་ཆེན་པོ་རེད། བཀའ་འགྱུར། བསྟན་འགྱུར། གསུང་འབུམ་བྱས་ནས་གསུམ་ཡོད་རེད་བ། ད་དེའི་ནང་ལོགས་ནས་ད་འདི་ལ་ཁྱེད་རང་གཟིགས་དང་། ད་འདི་ལ་ཡོད་པ་དེ་ཨ་ནི་བཀའ་འགྱུར་དང་བསྟན་འགྱུར་གྱི་སྡེ་ཚན། ད་དེ་ལ་ཡིན་ན་ཅིག་སྡེ་དགེ་བཀའ་འགྱུར་དང་སྣར་ཐང་པར་མ་ཟེར་འདྲ་མིན་སྣ་ཚོགས་འདུག་ཨ། དེ་ཡོད་པའི་ནང་ལོགས་ནས་དང་པོ་ངས་ཁྱེད་རྣམ་པ་ཚོ་ལ་འདི་ངོ་སྤྲོད་ཅིག་ཞུས་ན། ཨ་ནི་ད་སྡེ་དགེ་གི་བཀའ་འགྱུར་དང་བསྟན་འགྱུར་འདྲ་པོ་ཞིག་ལ་གཞི་བཞག་བྱས་པ་ཡིན་ན། དེ་ལ་གླེགས་བམ་མི་འདྲ་བ་དེ་འདྲའི་མི་འདྲ་བ་གྲངས་ཀ་མི་འདྲ་བ་རེད། དཔེར་ན་སྡེ་དགེ་གི་བཀའ་འགྱུར་ལ་ཨ་ནི་གླེགས་བམ་ཟེར་བ། གླེགས་བམ་ག་ཚོད་ཡོད་རེད་ཟེར་ནས་ལབ་ཡིན་ན། སྡེ་དགེ་བཀའ་འགྱུར་ལ་གླེགས་བམ་ཕལ་ཆེར་103ཡོད་རེད། ད་སྡེ་དགེ་གི་བསྟན་འགྱུར་ལ་ཨ་ནི་གླེགས་བམ་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན་213ཡོད་རེད། ད་འདི་ཡང་པར་སོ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 ་མི་འདྲ་བ་མི་འདྲ་བ་ཡོད་དེ་རེད། ད་འདི་ཚོ་གྲས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་གླེགས་བམ་ཟེར་ནས་ལབ་འདུག་གླེགས་ཟེར་དུས་ཙམ་པ་ལ་ད་གིན་ཞུས་པ་ནང་བཞིན་ལེབ་ལེབ་ཀྱི་རིགས་དེ་ཚོ་གྲས་ལ་གླེགས་བྱས། ད་བམ་ཟེར་ནས་ལབ་ཡོང་དུས་ད་འདི་ལ་བམ་པོ་བམ་པོ་ཟེར་ནས་ལབ་ཀྱི་ཡོད་རེད། དེ་བམ་ཟེར་དེ་དོན་དག་ག་རེ་ཟེར་དུས་ཙམ་པ་ལ་གསེར་ཕྲེང་གི་ནང་ལོགས་ལ་ཕལ་ཆེར་ཡོད་བསམ་སོང་། གཞུང་གི་ཆ་མང་པོ་ཕྱོགས་གཅིག་ཏུ་བསྡོམས་པ་ལ་ཨ་ནི་བམ་པོ་ཟེར་གྱི་རེད། དཔེར་ན་རྩྭ་མང་པོ་ཕྱོགས་གཅིག་ཏུ་བསྡོམས་བཞག་པ་ལ་རྩྭ་ཡི་ཕོན་པོ་དང་བམ་པོ་ཞེས་བརྗོད་པ་བཞིན་ནོ། ཨ་ནི་བམ་པོ་གཅིག་དེ་ལ་ག་ཚོད་གྲངས་ཀ་ག་བ་ལ་ག་ཚོད་ཟེར་ལ་བརྩི་དགོས་ཀྱི་རེད་ཟེར་ལབ་ཡོང་དུས། ཨ་ནི་དཔེར་ཤོ་ལོ་ཀ་300ཡོད་པ་གཅིག་ལ་ཡ་བམ་པོ་གཅིག་ཟེར་ནས་བརྩི་ན་འགྲིག་གི་ཡོད་རེད་ཟེར་ནས་འོ་འདུག་སེ་ལབ་པ་དེ་རེད། དེ་གི་ནང་ལོགས་ནས་ད་ང་ཚོ་ཨ་ནི་བོད་པའི་གི་ལོ་རྒྱུས་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ཨ་ནི་རྦད་དེ་གླེགས་བམ་དེ་ཆགས་ཀྱི་ཡོད་པ་ཡིན་དུས། དེའི་ནང་ལོགས་ནས་ད་བཀའ་འགྱུར་གྱི་སྡེ་ཚན་གཅིག་ཟེར། བཀའ་འགྱུར་ཟེར་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པའི་ནི་བཀའ་དེ་བོད་ཡིག་ནང་ལ་ཚུར་བསྒྱུར་བཞག་པ་དེ་ལ་བཀའ་འགྱུར། ཨ་ནི་གཉིས་པ་དེ་ག་རེ་ཆགས་ཡོད་རེད་ཟེར་ན་བསྟན་འགྱུར། བསྟན་འགྱུར་ཟེར་དེ་དེ་ག་རེ་ཆགས་ཡོད་རེད་ཟེར་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་ཡི་དོན་དག་དེ་རྒྱ་གར་མཁས་པ་རྣམས་ཀྱིས་མར་བོད་སྐད་ནང་ལ་མར། རྒྱ་གར་མཁས་པ་རྣམས་ཀྱིས་འགྲེལ་པ་བརྩམས་བཞག་པ་དེ་བོད་སྐད་ནང་ལ་བསྒྱུར་བཞག་པ་དེ་གས་དེ་ལ་བསྟན་བཅོས་བོད་སྐད་ལ་བསྒྱུར་བཞག་པ་དེ་ལ་བསྟན་འགྱུར། ད་དེ་ལས་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་པ་རང་གིས་བརྩམས་བཞག་པ། ཨ་ནི་བོད་པ་རང་གིས་བརྩམས་བཞག་པ་འདྲ་པོ་དེ་ཚོ་གྲས་ལ་ག་རེ་ཟེར་དགོས་རེད་ཟེར་ན་གསུང་འབུམ་ཟེར་དགོས་རེད། དཔེར་ན་འདི་ལ་འདུག་ཨ། མཁས་དབང་ཚེ་ཏན་ཞབས་དྲུང་གིས་བརྩམས་བཞག་པའི་གསུང་འབུམ་ཟེར་ཡ་སོགས་འདྲ་བོ། ད་ག་ནང་བཞིན་གྱི་སྔ་འགྱུར་རྙིང་མའི་ཕྱོགས་ཀྱི་མཁས་པ་དེ་ཚོ་གིས་བརྩམས་བཞག་པ། དེ་གས་དེ་ཡོངས་སུ་རྫོགས་པ་དེ་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་གསུང་འབུམ་ཟེར་ཡ་དེ་ཆགས་བསྡད་ཡོད་རེད། བཀའ་འགྱུར། བསྟན་འགྱུར། གསུང་འབུམ། ད་གསུང་འབུམ་ལ་ད་གྲངས་ཀ་ཡོད་མ་རེད། འོ་འདུག་སེ་ཅིག་ཆགས་ཀྱི་ཡོད་རེད། འོ་ཡ། ད་ང་ཚོ་ད་གླེགས་བམ་གཅིག་བཀའ་འགྱུར་ཡིན་ནའི་འདྲ། བསྟན་འགྱུར་ཡིན་ནའི་འདྲ། དེ་གས་གླེགས་བམ་གཅིག་ད་ང་ཚོས་མར་འཁྱེར་ཡོང་ནས་བལྟས་པ་ཡིན་ན། ད་ང་ཚོ་འདི་མཐོང་ཡ་ཡོད་པ་ཅིག་འདི་ཞིག་འདུག་ཨ། དེ་ལ་ཡ་ཨ་ནི་གླེགས་ཤིང་ཟེར། གླེགས་བམ་དེ་ཡ་མར་ཏག་ཏག་བསྡད་ཡ་ལ་ཆེད་དུ་ཨ་ནི་ཤིང་དེ་ལ་ཡ་གླེགས་ཤིང་ཟེར། རེད་བ། ད་གླེགས་ཤིང་དེ་མར་སྡོམ་བྱེད་དང་འཆིང་བྱེད་དེ་ལ་དེ་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་གླེགས་ཐག་ཟེར་ཏེ། ད་ང་ཚོ་དཔེ་ཆ་ཞིག་མར་ལྟ་གི་ཡིན་ན་དེ་ལ་ཐག་པ་ཞིག་མར་སྤྲོད་དགོས་རེད་བ། འོ་དེ་ལ་གླེགས་ཐག་འོ་འདུག་ཟེར། ད་གཞུང་དེ་ཚོ་གི་ནང་ལོགས་ལ་ཟུར་ལ་ཡ་ང་ཚོ་ག་རེ་ཡོད་རེད་ཟེར་ན། ཨ་ནི་དཔེ་ཆ་དེ་ཚོ་གི་ཟུར་ལ་འདི་ཤོག་གུ་ཅིག་བཏང་འདུག་བ། འོ་དེ་ལ་ཡ་ཁ་ཤས་ཀྱིས་ཟེར་ན་གདོང་ཡིག་ཟེར་གི་རེད། ཁ་ཤས་ཀྱིས་ཟེར་ན་རྐྱེན་ཁྱེར། རྐྱེན་ཁྱེར། འོ་ཡ་གདོང་ཡིག་དེ་ཟུར་ལ་མར་བཀང་བཞག་ཡོད་དུས་དེབ་དེ་དངོས་སུ་ཁ་ཕྱེ་མི་དགོས་པ། ད་འདི་ག་རེ་རེད་ཤག་ཟེར་ན་སྐྱེས་རབས་རེད་ཤག་སྡེ་ཚན་དབུ་པ་དེ་རེད་ཤག་ཟེར་ནས་ལམ་སང་ཅིག་ཧ་གོ་ཐུབ་ཡ་དེ་ལ་ཡ་ག་རེ་ཟེར་གི་རེད་ཟེར་ན་གདོང་ཡིག་དང་རྐྱེན་ཁྱེར་ཟེར། འོ་འདུག་ཟེར། ད་གཞུང་དངོས་གཞི་གཅིག་མར་བལྟས་པ་ཡིན་ན། འོ་ཡ། ད་ང་ཚོ་གླེགས་བམ་གཅིག་འདུག་བྱས་ནས་ཞལ་ཁ་ཕྱེ་བ་ཡིན་ན། ད་གིན་གོང་ཞུས་པ་ནང་བཞིན་འདི་ལ་གླེགས་ཤིང་བྱས་ལ་ཕར་བཞག་ད་འདུག་བྱས་ནས་དཔེ་ཆ་འདི་ཁ་ཕྱེ་ཡོང་དུས་ཙམ་པ་ལ། དང་པོ་དང་པོ་དེ་ལ་དོ་སྣང་བྱུང་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། འདི་ལ་ཡ་ཨ་ནི་མཐའ་ཐིག་ཟེར་གྱི་འདུག་བ། འདི་ཟུར་ཟུར་ཟུར་དེ་ལ་མཐའ་ཐིག་དེ་ཡོད་རེད། ད་འདི་ང་ཚོ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་འདི་གི་མཐའ་དེ་མར་ཟག་མ་འགྲོ་ཡ། ད་ང་ཚོ་མཚམས་མཚམས་འདི་གི་ཟུར་དུ་ལྷག་དེ་ཡོད་ན་ཡི་གེ་དེ་ཡང་ཡོད་ནས་ཡོད་མེད་ན་ཟེར་དོགས་པ་ཟ་གི་རེད། ད་འདི་ལ་དོགས་པ་བྱེད་ནས་བྱེད་མ་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། མཐའ་ཐིག་དེ་ཡོད་རེད། མཐའ་ཐིག་དེ་གལ་ཆེན་པོ་གཅིག་རེད། ད་དེའི་ཤོག་གུ་དེ་ལ། ད་འདི་ཤོག་གུ་ཨ་འདྲས་བྱས་ནས་སླེབས་ཡོང་དུས་ཙམ་པ་ལ། ད་ཤོག་གུ་མགོ་དེ་ག་འདི་ཡིན། རྒྱབ་མདུན་ག་འདི་ཡིན་ཧ་མ་གོ་ཡ་ཅིག་ཡོད་རེད་པ། དེ་ཧ་མ་གོ་ཡ་གི་དཀའ་ངལ་དེ་ཡོད་མ་རེད། འདི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ག་རེ་རེད་ཟེར་ན་ཡིག་མགོ་ཡོད་རེད་དེ། གང་དུ་ལ་ཡིག་མགོ་ཡིག་མགོ་ཟེར་ར་དང་ཀྱོག་ཡིག་མགོ། ཡིག་མགོ་ཡོད་ས་དེ་མདུན་ལ་ཆགས་དགོས་རེད། ཨ་ནི་རྒྱབ་ལོགས་ལ་ལྟ་དང་ཡིག་མགོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཡིག་མགོ་དེ་དཔེ་གལ་ཆེན་པོ་ཆགས་རེད། ང་ཚོའི་ནམ་རྒྱུན་གྱི་དེབ་དེ་འདྲ་ལྟ་ཡ་ཡིན་ན་ཡིག་མགོ་ཡོད་མེད་དེ་ཞེ་དྲག་ཞེ་དྲག་ཁྱད་པར་ཡོད་མ་རེད། ད་གླེགས་བམ་དེ་འདྲའི་ལྟ་ཡོང་དུས་ཙམ་པ་ལ་ཡིག་མགོ་གང་ལ་ཡོད་པ་དེ་ད་སྔོན་ལ་ཆགས་ཀྱི་ཡོད་རེད། ཨ་ནི་རྒྱབ་ལོགས་དེ་ལ་ཡིག་མགོ་ཡོད་མ་རེད་དེ། ཡང་འདི་ལ་ལྟ་འོང་དུས་ཙམ་པ་ལ་འདི་མདུན་ལ་ཡིན་ཙང་ཡིག་མགོ་ཡོད་རེད། འདི་རྒྱབ་ལ་ཡིན་ཙང་ཡིག་མགོ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཡིག་མགོ་དེ་གལ་ཆེན་པོ་གཅིག་ཆགས་ཡོད་རེད། ད་དེའི་གཞུག་གུ་དེ་ལ་གལ་ཆེན་པོ་གཅིག་དེ་ག་རེ་རེད་ཟེར་ན་ཤོག་གྲངས་དེ་རེད། ད་དེ་ཤོག་གྲངས་དེ་ད་ང་ཚོ་དེབ་ཚང་མ་ལ་ཡོད་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་གལ་ཆེན་པོ་གཅིག་ག་རེ་ཆགས་ཡོད་རེད་ཟེར་ན་མཚན་བྱང་དེ་ཆགས་ཡོད་རེད། མཚན་བྱང་། རེད་བ། ཡང་དཔེར་ན་ཆ་བཞག་པ་ཡིན་ན་ད་འདི་གི་མཚན་བྱང་དེ་ལ་སྐྱེས་རབས་དབུ་པ་དེ་རེད་འདུག་བ། འོ་དེ་ཡིན་ཙང་འདིའི་མཚན་བྱང་དེ་ཆགས་ཡོད་རེད། ད་ནི་དེའི་གཞུག་གུ་དེ་ལ་ག་རེ་གལ་ཆེན་པོ་རེད་ཟེར་ན་ད་གིན་གོང་ལ་ཞུས་པ་ནང་བཞིན་གླེགས་ཤིང་དེ་གལ་ཆེན་པོ་གཅིག་ཆགས་ཡོད་རེད། དེའི་གཞུག་གུ་དེ་ག་རེ་གལ་ཆེན་པོ་གཅིག་ཆགས་ཡོད་རེད་ཟེར་ན་གླེགས་ཐག་ཟེར་ནས་ཐག་པ་དེ་གལ་ཆེན་པོ་གཅིག་ཆགས་ཡོད་རེད། ད་ནི་དེ་ཡང་གུས་ཞབས་མཚོན་ཡག་གི་ཆེད་དུ་ད་ག་སེ་ཅིག་གཡུག་བཞག་པ་མ་ཡིན་པ་གུས་ཞབས་མཚོན་ཡག་གི་ཆེད་དུ་རས་གཅིག་གི་ནང་ལོགས་ལ། སྒྲིལ་ནས་ཆགས་ཀྱི་ཡོད་པ་ཡིན་ཙང་འདི་ལ་དཔེ་རས་ཡང་མིན་ན་དཔེ་སྒྲིལ། འོ་ཐུགས་སུ་ལབ་དགོས་རེད་པ། འོ་ཐུགས་སུ་རེད།